ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་13་དང་། ཕྱི་ལོ་2023་ལོའི་ཟླ་བ་བརྒྱད་པའི་ཚེས་29་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་རྒྱ་གར་བྱང་ཤར་ཁུལ་དུ་བོད་དོན་ཞུ་སྐུལ་གྱི་ལས་དོན་སྤེལ་བཞིན་པའི་སྐོར། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟོག་ཞིབ་གཟིགས་སྐོར་གནང་བཞིན་པའི་སྐོར། ས་དོན་ས་གནས་འཐུས་ཚོགས་སྐབས་དགུ་པའི་དམ་འབུལ་ལེགས་གྲུབ་དང་ས་གནས་མང་ཚོགས་ལ་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་ལྡེ་ར་ལྡུན་ཁུལ་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རིང་མིན་ཕྱི་ཚེས་5་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་རྒྱ་གར་དབུས་ཕྱོགས་ཨུ་ཌི་ཤ་མངའ་སྡེའི་ནང་བོད་དོན་ཞུ་སྐུལ་གྱི་ལས་དོན་མཇུག་སྒྲིལ་ཏེ། རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་རྡོར་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་རང་ཚོགས་དང་སློབ་གྲྭའི་སློབ་སྤྱི། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ། རང་ཚོགས་བཟོ་གྲྭའི་འགན་འཛིན། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་འགན་འཛིན། གཞན་ཡང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་རྒྱུན་ལས་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། ཕྱི་ཚེས་25་ཉིན་རྡོར་གླིང་ས་གནས་སུ་ཆགས་པའི་སེན་ཇོ་སེབ་མཐོ་སློབ་ཏུ་འཕགས་བོད་དབར་ལོ་རྒྱུས་དང་རིག་གཞུང་འབྲེལ་བའི་སྐོར་གྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དེའི་ཐོག་ལ། སྤྱི་འཐུས་རྣམ་པ་ཕེབས་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་ཡིག་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཞྭ་སྒབ་པའི་ལམ་ཡིག་བཅས་མཐོ་སློབ་ཀྱི་སློབ་སྤྱི་མཆོག་ལ་ཕུལ་འདུག། སྐབས་དེར་སྤྱི་འཐུས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྙིང་དོན་དང་། བཙན་བྱོལ་དུ་གནའ་དེང་ཤེས་ཡོན་སྡེ་ཚན་ཁག་གསར་འཛུགས་གནང་བའི་སྐོར། བོད་དོན་ཞུ་སྐུལ་གནང་ཡུལ་ས་གནས་འདི་དང་བོད་དབར་གནའ་རབས་ནས་ཆོས་དང་རིག་གཞུང་། ཚོང་ལམ་སོགས་ཀྱི་འབྲེལ་བ་དམིགས་བསལ་ཡོད་པའི་སྐོར། བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་པས་རྡོར་གླིང་གྲོང་སྡེའི་ལྷན་ཚོགས་ཀྱི་སྤྱི་ཁྱབ་པ་སྐུ་ཞབས་དི་པིན་ཐ་ཀུ་རི་མཆོག་དང་། GTA ཚོགས་པའི་སློབ་སྟོན་པ་བགྲེས་པ་སྐུ་ཞབས་ཨ་མར་བླ་མ་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་སྟེ། ནུབ་བེང་གཱལ་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་ཀྱིས་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཏུ་ཕེབས་འབྱོར་བྱུང་འདུག། སྐབས་དེར་སྒང་ཏོག་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་སྐྱིད་ཁག་དྲུག་སོགས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། སྤྱི་འཐུས་རྣམ་པས་སྒང་ཏོག་ཁུལ་དུ་མངའ་སྡེའི་སྲིད་སྐྱོང་མཆོག་གི་ཕོ་བྲང་དུ་སྲིད་སྐྱོང་སྐུ་ཞབས་Lakshman Prasad Acharya མཆོག་དང་མཇལ་འཕྲད་ཀྱིས་སྐད་ཡིག་གསུམ་ནང་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་ཡིག་ཆ་ཁག་ཕུལ་ཏེ། བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་ཡོང་བ་དང་། ལྷག་པར་དུ་འབྲས་ལྗོངས་མངའ་སྡེའི་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་ཡོང་བའི་རེ་སྐུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་དྲུང་འཕར་བྱམས་པ་ཕུན་ཚོགས་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟོག་ཞིབ་གཟིགས་སྐོར་སླད་ཁ་ཉིན་རེས་གཟའ་ཉི་མའི་ཉིན་ཕེབས་འབྱོར་བྱུང་འདུག་པ་དང་། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར་རྣམ་གཉིས་ཀྱིས་གཙོས་པའི་སྦེལ་ཀོབ་ལུགས་བསམ་དང་བདེ་སླར་གཉིས་ཀྱི་ས་གནས་འགོ་འཛིན་དང་ལས་དྲུང་སྤྱི་མི་སོགས་ལྷན་འཛོམས་ཀྱིས་ལུགས་བསམ་གཞིས་མིའི་དུད་ཚང་ཁག་ཅིག་གི་ཞིང་ས་རྒྱ་གར་རྒྱལ་ཡོངས་ལམ་ཆེན་གྱི་ལས་འཆར་འོག་ཚུད་པ་རྣམས་རྟོག་ཞིབ་གནང་འདུག། དེ་ཡང་སྦེལ་ཀོབ་ལུགས་བསམ་གཞིས་མི་དུད་ཚང་108་ཀྱི་ཞིང་ས་ཨེ་ཀར་72་ལྷག་གི་ས་ཆ་དེ་བཞིན་མངའ་སྡེ་གཞུང་གི་གཞུང་ལམ་འཛུགས་སྐྲུན་ལས་འཆར་འོག་ལ་ཚུད་ཡོད་པ་དེ་དག་ལ་ཆེད་ཕེབས་ཀྱིས་རྟོག་ཞིབ་གནང་བ་དང་འབྲེལ། ནང་སྲིད་དྲུང་ཆེ་མཆོག་གིས་ས་གནས་ཀྱི་བདེ་སྡུག་སྙན་སེང་ཁག་ལ་གསན་བཞེས་ཀྱིས་ལམ་སྟོན་གནང་འདུག། གཞན་ཡང་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་གཟིགས་སྐོར་ཡང་གནང་འདུག། ཕྱོགས་མཚུངས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱིས་གོ་སྒྲིག་གནང་བའི་བོད་མིའི་མཉམ་འབྲེལ་ཁག་12་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་22་པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཡང་གནང་འདུག། ཉེ་དུས་ཕྱི་ཚེས་25་ཉིན་ས་དོན་ཁམས་ཁ་ཐོར་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་མི་གསར་འདེམས་གྲངས་བདུན་ཆ་ཚང་དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཀུན་དགའ་ཚེ་འཕེལ་ལགས་དང་ཚོགས་གཞོན་བཀྲ་ཤིས་ལྷ་མོ་ལགས་བཅས་བདམས་ཐོན་གྱི་ཚོགས་མི་རྣམ་པས་ལ་དྭགས་དང་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་གཅིག་ལྕོགས་པད་མ་བཟང་པོ་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ས་གནས་འཐུས་ཚོགས་ཀྱི་དམ་འབུལ་བྱེད་སྒོ་དང་འབྲེལ་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་ལགས་ཀྱིས་ས་གནས་སུ་གནས་སྡོད་བོད་མི་གྲངས་25་ཙམ་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་ཁྲིམས་ཞིབ་ཁང་གི་བྱུང་རིམ་དང་འཕེལ་རིམ། ངོ་བོ་དང་འགན་དབང་། གྲུབ་ཆ། ཁྲིམས་ཡིག་ཁག་གསུམ་གྱི་ནང་དོན་སོགས་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉེ་དུས་ཕྱི་ཚེས་28་ནས་མ་སུ་རི་དང་ལྡེ་ར་ལྡུན་ཁུལ་དུ་ཉིན་གྲངས་11་རིང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ལས་གཞི་སྤེལ་འགོ་བཙུགས་གནང་ཡོད་པ་རེད། གོ་རྟོགས་ལས་གཞི་འདི་བཞིན་ཐོག་མར་མ་སུ་རི་བོད་ཁྱིམ་ནས་དབུ་འཛུགས་ཀྱིས་འཛིན་རིམ་11གི་སློབ་མ་གྲངས་170ལྷག་ལ་དབུ་མའི་ལམ་གྱི་ངོ་བོ་དང་འཕེལ་རིམ། དམིགས་ཡུལ་སོགས་ཀྱི་སྐོར་ལ་རྒྱུས་སྟོན་དང་འབྲེལ་བྱེད་སྒོ་རྣམ་གཞག་བརྒྱུད་ནས་གོ་རྟོགས་སྤེལ་བཞིན་ཡོད་པ་རེད་འདུག་གོ་རྟོགས་ལས་གཞི་འདི་བཞིན་དབུ་མའི་ལམ་ཚན་པའི་ལས་བྱེད་རིན་ཆེན་ལགས་དང་ཚེ་བརྟན་སྒྲོལ་མ་ལགས་རྣམ་གཉིས་ནས་སྤེལ་བཞིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།